དེ་ནས་ལས་ད་གི་ཀོ་ཉེ་ནི་གི་རྡོ་པ་ལ་རེད། ནས་ལས་ད་ནས་ལས་རྡོ་པ་ལ་རེད། ཨོ་ནས་ལས་ནི་མགོ་ར་རོ་བི་ཤི་ཐའི་ཏོ། བི་ཐའི་ཏོ་དེ་མགོ་ར་རོ་རེད། དེ་ནས་ལས་ནི་ཀོ་ཐུ་ཤི་དེ་ནི་རྒྱན་ཆ་དེ་རྒྱན། ནས་ལས་ནི་རྡོ་ལེན་ལ་རེད། ཨོ་ཀོ་ཨ་སི་རུ་ཁི་དེ་ནི་རྡོ་ལེན་གྱི་རྡོ་ལེན་རེད། ནས་ལས་རྒྱ་ལུགས་ཀྱི་རྡོ་ལེན། རྒྱ་མ་རྟ་ལང་ལ། ད་རྒྱ་མ་རྟ་ལང་ལ་དེ་རེད། དེ་ནས་ལས་ནི་དེ་ཉ་ཐུང་ལས་ནི་དེ་གོང་མ་རེད། ད་དེ་ནས་འདི་རི་མོ་དེ་ནི་གླང་ཆེན་རེད། གླང་པོ་གི་ཆེན་ཡིན་ལ་རེད། དེ་ནས་འདི་གླང་ཆེན། ཨོ་ནས་ནི་དེ་ཉ་ཡིག་ལ་རེད། ད་ནི་ཁྱེར་ཚེ་ད་ཧང་དེ་ད་ནི་འདི་ཡོང་དེ་ལས་ད་ནི་ད་འདི་ཚོ་ག་ར་ཤོག་ཤོག་ནི་དེ་འདོད་ཆགས་བཞག་ལོ་ཡིན་ད་ནི་བཞག་ཡིན་ལ་རེད། ནི་དེ་ནི་ཞེ་སྡང་གི་སྦྲུལ་ལ་སྦྲུལ་ཡིན་ལ་རེད། ཨོ་ནི་གི་ད་སྣ་ནི་གཏི་མུག་གི་བག་ཡིན་ལ་ནི་བག་ཡིན་ལ་ད་སྣ་ནི། ད་ཉོན་མོངས་དུག་ལྔ་དེ་དེ་འདོད་ཆགས་ཞེ་སྡང་སྦྲུལ་གཏི་མུག་བག་དེ་ད་ནི་ལྡོག་པ་ཤོག་ཤོག་ད་གི་རྐང་པ་ལ་གྱོན་ནི་གི་ད་ནི་དེ་གནས་ཡི་ཆ་དུས་དེ་འདྲ་ཡིན་ལ་ད་དེ་སྤང་བླང་དེ་དེ་འདྲ་ད་ཆ་དུས་དེ་དེ་འདྲ་ཡོད་རེད།